ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨོ་སི་ཀྲེ་ལི་ཡ་ནང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ལས་འགུལ་སྣེ་ཁྲིད་མཁན་བོད་མི་དང་ཡུ་གུར་བ། ཧོང་ཀོང་བ། ཨོ་སི་ཀྲེ་ལི་ཡ་གི་མི་རིགས་ལས་གྲུབ་པའི་མི་སྣ་ཁག་ཅིག་གིས་དམངས་གཙོ་མནའ་འབྲེལ་ཆབ་སྲིད་ཚོགས་པ་ཟེར་བ་ཞིག་གསར་འཛུགས་བྱས་ཡོད་པ་རེད། ཚོགས་པ་དེའི་ངོས་ནས་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་གོང་འོག་གི་འཐུས་མི་གི་འོས་མི་ལ་བཞེངས་མཁན་མི་ལྔ་གསལ་བསྒྲགས་བྱས་འདུག་དེའི་ནང་གི་གཅིག་ཡིན་ན། བོད་དོན་ལས་འགུལ་བ་དང་ཨོ་སི་ཀྲེ་ལི་ཤི་ཡའི་བོད་མི་མང་སྤྱི་འཐུས་ཟུར་པ་གདུང་འདུས་སྐྱིད་འཛོམས་ལགས་རེད། ཨ་ནི་དེ་རིང་ན་ང་ཚོས་གདུང་འདུས་སྐྱིད་འཛོམས་ལགས་དྲ་ལམ་བརྒྱུད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་ལས་རིམ་ནང་གདན་འདྲེན་བྱས་ཡོད། སྐྱིད་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས། སྐྱིད་འཛོམས་ལགས། ད་ལྟ་ངས་ངོ་སྤྲོད་བྱས་ཡ་ནང་བཞིན་གྱི་ད་ཁྱེད་རང་ཚོ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཧོང་ཀོང་དང་ཡུ་གུར་བ་དེ་འདྲའི་ཅིག་གཞོན་སྐྱེས་ཁག་ཅིག་གིས་ཨོ་སི་ཀྲེ་ལི་ཡ་ནང་ནས་ཆབ་སྲིད་ཀྱི་ཚོགས་པ་གསར་བ་ཅིག་བཙུགས་ཡོད་པ་རེད། ཨ་ནི་ཁྱེད་རང་ཚོགས་པ་དེ་ངོ་སྤྲོད་ཅིག་གནང་ར། ལགས་ལགས། ད་ང་ཚོའི་ཚོགས་པ་དེ་ཨིན་ཇིའི་ནང་ལ་Democratic Alliance ཞེས་བྱས། ད་ཚོགས་པ་དེ་དམིགས་བསལ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། འཛམ་བུ་གླིང་ནང་ལོགས་ལ། ལྷག་པར་དུ་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཐེངས་མ་དང་པོ་ཨ་ནི་ཆབ་སྲིད་ཚོགས་པ་དེའི་དམིགས་ཡུལ་དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་ངོ་རྒོལ་བྱེད་མཁན་གྱི་ཚོགས་པ་ཆགས་ཀྱི་ཡོད་རེད། དེའི་ནང་གི་ཚོགས་མི། ཚོགས་མི་ཟེར་ན་འོས་མི་ལྔ་ཡོད་རེད། ད་ལྟའི་ཆ་ལ་འོས་མི་ཆ་ཚང་ལོ་ད་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཨ་ནི་རྒྱལ་ཁབ་ནས་ཡོང་མཁན་བོད། ཤར་ཏུར་ཀི་སི་ཐན། ཧོང་ཀོང་། འདི་ནང་བཞིན་ཨ་ནི་ང་ཚོའི་གི་ཚོགས་པའི་གི་སྣེ་ཁྲིད་མཁན་དེ་གཞོན་སྐྱེས་Drew Pavlou ཞེས་བྱས། ད་ཁོ་རང་རྒྱ་ནག་གཞུང་གི་ཁོ་རང་གི་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཐེ་ཇུས་ག་འདྲས་བྱེད་ཀྱི་ཡོད་པ་ཆ་ཚང་ཁོ་རང་མཐོང་བྱས། དེ་ལ་ངོ་རྒོལ་བྱེད་བྱས། ཁོ་རང་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་བ། གཞོན་སྐྱེས་ལས་འགུལ་བ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལྔ་རུག་རུག་བྱས་བྱས། ད་ད་ལྟའི་གི་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་བར་ལ་ཨ་ནི་བགྲོ་གླེང་ཞེ་པོ་ཅིག་འགྲོ་གི་ཡོད་རེད། ང་ཚོའི་གི་རྒྱལ་ཁབ་གཉིས་ཀྱི་བར་གྱི་ཆབ་སྲིད་ཀྱི་འབྲེལ་བ། ཚོང་གི་འབྲེལ་བ། སྤྱི་ཚོགས་ཀྱི་འབྲེལ་བ་འདི་ང་ཚོ་ག་འདྲས་ད་བཞག་གི་ཡིན་པས། འདི་གི་བགྲོ་གླེང་ཤུགས་ཆེན་པོ་འདིའི་ནང་ལོགས་ལ་ང་ཚོའི་གི་ཨ་ནི་མཉམ་ཞུགས་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་ལབ་བྱས། དམིགས་ཡུལ་འདི་འདྲས་བྱས་བྱས་ང་ཚོ་ཁ་སང་ཚོགས་པ་གསར་པ་འདི་ད་གང་ལྟར་གསར་འགོད་གསལ་བསྒྲགས་བྱས་བྱས་དབུ་འབྱེད་བྱས་རེད། ལགས་སོ། ད་ཆབ་སྲིད་ཀྱི་ཚོགས་པ་གསར་བ་ཅིག་དེ་ག་ལས་སླ་པོ་མ་རེད། དེ་ལ་ཅིག་ཚོགས་མི་ར་མང་པོ་ཅིག་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ཡིན་ན་ཅིག་རྒྱ་ནག་གི་ཅིག་ཤུགས་རྐྱེན་དེ་ད་འཛམ་བུ་གླིང་གི་ས་ཕྱོགས་གང་ས་ཅིག་ཡོང་གི་ཡོད་རེད། དམིགས་བསལ་གྱི་ཨོ་སི་ཀྲེ་ལི་ཡའི་ནང་ད་རྒྱ་ནག་གི་ཅིག་དངོས་སུ་བརྒྱུད་གསུམ་ནས་ད་ཤུགས་རྐྱེན་ཐེབས་ཡ་ཅིག་བྱེད་ཀྱི་འདུག་བ། དེ་བྱེད་དུས་ག་ད་ལྟ་གི་གོ་སྐབས་འདི་དང་བསྟུན་ནས་ཨ་ནི་ཁྱེད་རང་ཚོ་ཚོགས་པ་དེ་ནང་ཡང་ཚོགས་ཞུགས་མི་སྣ་ཚོགས་པ་དེ་ནང་འཛུལ་མཁན་མང་པོ་ཡོད་རེད། ག་འདྲ་ཡིན་ན། རེད། ད་ཁྱེད་རང་གསུངས་པ་ནང་བཞིན་ཚོགས་པ་བཙུགས་ཡ་ཟེར་མཁན་དེ་ཆབ་སྲིད་ཚོགས་པ་བཙུགས་ཡ་དཔེ་ཁག་པོ་ཡོད་རེད། ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་སྤྱིར་བཏང་བྱས་ན་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་ཡོད་རེད། ལེ་བར་དང་ལི་པི་རལ། ངལ་རྩོལ་ཚོགས་པ་དང་གུ་ཡངས་ཚོགས་པ། ད་དེ་ཚོ་ལོ་100མན་གྱི་ཚོགས་པ་དེ་འདྲ་རེད་བ། ཆབ་སྲིད་ཚོགས་པ། འདི་ནས་ཆུང་བ་ད་གསུམ་པ་འདྲ་པོ་དེ་དེ་རེད། ལྗང་ཁུ་ཚོགས་པ། Greens Party། འདི་ཆགས་རྗེས་ལོ་20-30ཕྱིན་རེད། འདི་ནས་ཆུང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 ་ད་ང་ཚོའི་ཚོགས་པ་འདྲ་པོ་དེ་འདྲའི་གསུམ་བཞི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་ཚོགས་པ་བཙུགས་མཁན་ཐབས་ཤེས་མང་པོ་བྱས་རེད། དེ་ལས་ཁག་པོ་ཞེ་དྲག་ཡོད་རེད། གང་ཡིན་ཟེར་ན་ཚོགས་མི་འཛུལ་དགོས་རེད། ཚོགས་མི་འཛུལ་བྱས་ཚོགས་མི་དེ་དེབ་སྐྱེལ་བྱེད་དགོས་རེད། ཨོ་སི་ཀྲི་ལི་ཡ་འོས་བསྡུ་ལྷན་ཁང་ལ་དེབ་སྐྱེལ་བྱེད་བྱས། ད་ད་ལྟའི་ང་ཚོས་ཀྱི་ཡང་གཅིག་གསལ་པོ་ཞུ་འདོད་ལ་མི་མང་ཚོ་ལ་འདི་ཞུ་འདོད་བྱུང་སོང་། ང་ཚོའི་ཚོགས་པ་དེ་ད་ལྟ་དེབ་སྐྱེལ་འགྲོ་དང་འགྲོ་བཞིན་པ་རེད། ཚོགས་མི་ལོངས་ཡོད་རེད། ཡིན་ནའི་དེབ་སྐྱེལ་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་དུས་ང་ཚོའི་རེ་བ་ལ་ཟླ་བ་གཅིག་གཉིས་ནང་ལོགས་ལ་ང་ཚོ་ཚོགས་པ་དེ་ཆ་ཚང་དེབ་སྐྱེལ་ཡོང་བའི་རེ་བ་བྱེད་ཀྱི་ཡོད། ལགས་སོ། ད་སྐྱིད་འཛོམས་ལགས་ཡིན་ན་ཅིག་ཨོ་སི་ཀྲེ་ལི་ཡ་གི་ད་ས་གནས་གཅིག་ནས་དབུས་ཀྱི་གྲོས་ཚོགས་གོང་མ་གི་ཚོགས་མི་ད་འོས་གཞི་ནང་ཡར་བཞེངས་གི་འདུག་བ། ཨ་ནི་ཅིག་དེ་ཁྱེད་རང་གི་བཞེངས་ས་གི་ས་གནས་དང་དུ་བ་ནས་ཡང་ཁྱེད་རང་ཚོ་གི་ཚོགས་པ་ལ་རྒྱབ་སྐྱོར་ག་འདྲ་ཞིག་ཡོད་རེད། རེད། ད་ངའི་གི་ས་གནས་འདི་ང་གྲོས་ཚོགས་གོང་མ་Senate ལ་ཡར་ལངས་ཀྱི་ཡོད་དུས་ངའི་state དེ་མངའ་སྡེ་དེ་New South Wales འདི་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། མངའ་སྡེ་འདིའི་ནང་ལ་རྒྱ་ནག་གཞུང་གི་འཛུགས་སྐྲུན་ཡང་ཆེ་ཤོས་རེད། གཏེར་ཁ་སྔོག་འདོན་ཡིན་ནའི་རེད། ཨ་ནི་real estate ཁང་པ་ཉོ་ཡས་ཀྱི་ཡོད་རེད་བ། ཚོང་ལས་ཀྱི་ཁང་པ་commercial real estate དེ་འདྲས་ཀྱི་རྒྱ་ནག་གཞུང་གི་འཛུགས་སྐྲུན་འདི་དེའི་ནང་ཆེ་ཤོས་ཡོད་དུས་ཏན་ཏན་ང་ལ་དོ་སྣང་ཤུགས་ཆེན་པོ་ཅིག་ཡོང་གི་རེད་དྲན་གྱི་འདུག་ལྷག་པར་དུ་ཨ་ནི་ང་དེ་ཨོ་སི་ཀྲི་ལི་ཡ་གི་རྒྱལ་རབས་ལོ་རྒྱུས་ནང་ཆབ་སྲིད་ཀྱི་ལོ་རྒྱུས་ནང་ལ་བོད་པ་དང་པོ་ཅིག་ཨ་ནི་གྲོས་ཚོགས་འཐུས་མི་ལངས་ཀྱི་ཡོད་པ་དེ་དོ་སྣང་ཞེ་པོ་ཅིག་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཨོ་སི་ཀྲི་ལི་ཡ་གི་ཨོ་སི་ཀྲི་ལི་ཡ་དེ་རྒྱལ་ཁབ་སྤྱིར་བཏང་བྱས་ན་མི་རིགས་སྣ་མང་གི་སྤྱི་ཚོགས་ཤིག་ཆགས་ཀྱི་ཡོད་རེད། རེད་བ། ཡིན་ནའི་གཞུང་ཟིན་མཁན་དེ་མང་ང་ཨ་ནི་མི་རིགས་དཀར་པོ་ཆགས་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་སྤྱི་ཚོགས་ནང་ལ་བགྲོ་གླེང་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། གྲོས་ཚོགས་འདི་མི་ནང་བཞིན་མི་མང་ནང་བཞིན་དགོས་རེད་ཟེར་བ། གྲོས་ཚོགས་འདི་མི་མང་གི་སྐུ་ཚབ་ཡིན་དུས་ཨ་ནི་ ཨོ་སི་ཀྲི་ལི་ཡ་གི་མི་རིགས་སྣ་མང་གི་སྐུ་ཚབ་དེ་ཕ་གིའི་ནང་སླེབས་ཐུབ་པ་བྱེད་དགོས་འདུག་ལབ་ཅིག་དེ་བགྲོ་གླེང་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས། ལྷག་པར་དུ་བོད་པ་སྦྱིན་པ་རེད་བ། འདི་གིས་ངས་ཏན་ཏན་དོ་སྣང་ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ང་ནང་བཞིན་ཡང་ཨུ་གུར་གྱི་ད་ལྟ་ཤར་ཏུར་ཀི་སི་ཐན་གྱི་བུད་མེད། ཁོ་ཚོ་ནི་གཞོན་སྐྱེས་རེད། ལོ་20ནང་ལ་རེད། དཔེ་ཆུང་ཆུང་རེད། ཡིན་ནའི་དཔེ་བློ་ཁོག་ཆེན་པོ་རེད་བ། སེམས་ཤུགས་ཆེན་པོ་ཡོད་དུས་ཁོ་ཚོ་ངས་ལས་དོ་སྣང་ཤུགས་ཆེན་པོ་ཡོང་གི་རེད། དེ་ནང་བཞིན་ཧོང་ཀོང་གི་ཡུལ་མི་དེ་ཨ་ནི་མངའ་སྡེ་གཞན་པ་རེད། ཚང་མ་མངའ་སྡེ་སོ་སོ་ནས་ཡོང་གི་ཡོད་རེད། ཧོང་ཀོང་གི་ཕོ་གསར་དེ་ལོ་ཆུང་ཆུང་རེད། དེ་ཡིན་དུས་ཚང་མས་ཀྱིས་ཏན་ཏན་ང་ཚོ་ལ་དོ་སྣང་ཤུགས་ཆེན་པོ་ཡོང་གི་རེད་དྲན་གྱི་འདུག་ད་སྐྱིད་འཛོམས་ལགས། ད་ལྟ་ཁྱེད་རང་ཚོ་ད་གྲོས་ཚོགས་གོང་གི་འོས་མི་ལ་བཞེངས་ཀྱི་ཡོད་རེད། དེ་ཅི་དེ་ག་དངོས་གནས་ཀྱི་དངོས་གཞི་གི་འོས་འདེམས་དེ་ག་དུས་རེད། ད་འོས་འདེམས་དེ་ཨོ་སི་ཀྲི་ལི་ཡ་གི་འོས་འདེམས་དེ་ཏོག་ཙམ་མ་འདྲ་ཡོད་རེད། ད་སྤྱི་ཟླ་5པའི་གི་ཚེས་གྲངས་ཚེས་22གོང་ལ་བྱེད་ཚར་བ་བྱེད་དགོས་རེད། ཡིན་ནའི་པ་རའིམ་མི་ནིས་ཊར་སྲིད་བློན་སི་ཀོཊ་མོ་རི་སན་གྱིས་གསལ་བསྒྲགས་ཅིག་བྱེད་དགོས་རེད། གསལ་བསྒྲགས་དེ་བྱེད་ཅིག་གཅིག་བྱས་ན་སྤྱི་ཟླ་3པའི་ནང་རེད་ལབ་ཀྱི་ཡོད་རེད། གཅིག་བྱས་ན་5པའི་ནང་རེད། དེ་ཡིན་དུས་ད་ང་ཚོ་འོས་མི་ཆ་ཚང་ལོ་སོ་སོ་སོའི་གི་ད་འོས་མི་ཆ་ཚང་ཟེར་ན་ང་ཚོ་གསུམ། ང་བྱས་ཨན་ཌྲུ་པབ་ལོ། མེག་སི་མོག་ཧོང་ཀོང་ཕོ་གསར། ཁོང་ཚོ་གཉིས་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་བྱེད་ཀྱི་ཡོད་དུས་ཨ་ནི་ཟླ་བ་དྲུག་ལོ་གཅིག་རིང་ག་སློབ་གྲྭ་ནས་དགོངས་པ་ཞུས་བྱས་ང་ཚོ་ཀེམ་པེན་རང་སྒང་ལ་ཤུགས་རྒྱག་དགོས་པ་རེད། ངའི་གི་ད་ལྟའི་ལས་ཀ་བྱེད་ས་དེ་ཨ་ནི་ང་ལས་ཀ་བྱེད་ས་དེ་འདི་རེད། ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ། ད་འཛམ་བུ་གླིང་ནང་འགྲོ་བ་མིའི་ཐོབ་ཐང་ཆེ་ཤོས་ཀྱི་ཚོགས་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེའི་ནང་ལོགས་ལ་ངའི་དུས་རྒྱུན་དུ་ངའི་ལས་ཀ་དེ་འདི་རེད། Government Relations Lead ལབ་བྱས་གཞུང་འབྲེལ་གྱི་ད་གང་ལྟར་ལས་ཀ་དེ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པའི་ནང་ལོགས་ལ། ད་ཡིན་ནའི་ལས་ཀ་ནས་ང་དགོངས་པ་ཞུ་དགོས་རེད། ལས་ཀ་ནས་ཟླ་བ་དྲུག་ངེད་ཀྱིས་ད་གང་ལྟར་གླ་མེད་ཀྱི་དགོངས་པ་ཞུས་བྱས་ཀེམ་པེན་འདི་རང་རང་ལ་ད་དོ་སྣང་སྤྲད་ད་ཤུགས་རྒྱག་གི་ཆེད་དུ་ད་ང་ཁ་སང་ནས་ལས་ཀ་དགོངས་པ་ཞུས་བྱས་ད་ང་ཚོ་ཟླ་བ་དྲུག་རིང་ག་ལ་དེ་རིང་ནས་བཟུང་བྱས་ཟླ་བ་དྲུག་རིང་ག་ལ་ང་ཚོ་ཀེམ་པེན་ད་གང་ཤུགས་ཆེ་ཆེ་བྱེད་ཡས་ཀྱི་ང་ཚོའི་གི་འཆར་གཞི་བང་སྒྲིག་བཞག་ཡོད་རེད། ལགས་སོ། སྐྱིད་འཛོམས་ལགས། ད་རྩ་བའི་ཆ་ནས་ཁྱེད་རང་ཨོ་སི་ཀྲེ་ལི་ཡ་ནས་རྒྱུན་རིང་པོ་ཞིག་ག་རེད། ཨ་ནི་བོད་དོན་འཐབ་རྩོད་པ་ཞིག་ག་རེད། ད་ཡིན་ན་ར་ཨོ་སི་ཀྲེ་ལི་ཡ་གི་དབུས་གཞུང་གི་གྲོས་ཚོགས་ཀྱི་འཐུས་མི་སྒང་ང་བཞེངས་དུས་སྒང་ལ་ད་བོད་དོན་ཙམ་ལངས་ཡ་ཅིག་གི་དེ་ཐོབ་ཡ་གི་ཕན་གི་ཡོད་མ་རེད། དེ་བྱེད་དུས་སྒང་ལ་ད་ཁྱེད་རང་གི་ད་གི་མངའ་སྡེ་ཆ་ཚང་གི་མི་ལ་ཁྱབ་ཐུབ་ཡ་གི་ཅིག་ད་བརྡ་འདྲ་པོ་ག་རེ་སྤྲོད་གི་ཡོད། ཁོ་རང་ཚོ་ལ་ཁྱེད་རང་ད་ལྟ་གི་འོས་ཤོག་བླུག་རོགས་བྱེད་ཟེར་ནས་གཙོ་བོ་དེ་ཁྱེད་རང་ག་རེ་གསུང་གི་ཡོད་ན། རེད། ད་ཁྱེད་རང་གསུངས་གསུངས་རེད། ང་ཚོ་ཡང་བོད་པའི་སྤྱི་ཚོགས་ཀྱི་ཚོགས་མི་དེ་འདྲས་མ་རེད། རེད་བ། ང་ཚོ་ཨོ་སི་ཀྲི་ལི་ཡ་མི་མང་གི་ཨ་ནི་འཐུས་མི་བྱེད་དགོས་དུས་ཨོ་སི་ཀྲི་ལི་ཡ་མི་མང་ལ་ང་ཚོས་ཐུགས་ཕན་ག་རེ་གསོས་ཐུབ་ཀྱི་རེད་ཟེར་ཅིག་དང་པོ་དེ་རྒྱ་ནག་རང་སྒང་ལ་རེད། ད་ལྟ་འདས་པའི་ལོ་20 30འི་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་འབྲེལ་བ་ཚོང་འབྲེལ་གྱི་འབྲེལ་བ་དེ་ཤུགས་ཆེ་ཏན་ཆེ་དྲགས་བྱས། ད་ཨོ་སི་ཀྲི་ལི་ཡ་སྤྱི་ཚོགས་དེའི་ནང་ལོགས་ལ་རྒྱ་ནག་གཞུང་གི་ཐེ་བྱུས་ཧང་སང་ཡ་ཆེན་པོ་རེད། རེད་བ། སྤྱི་ཚོགས་ཚང་མ་ནང་གྲོས་ཚོགས་ནང་ལོགས་རེད། ཆབ་སྲིད་ཚོགས་པའི་ནང་ལོགས་ལ་རེད། སློབ་གྲྭ་ཆེན་མོའི་ནང་ལོགས་ལ་རེད། ཚོང་གི་ནང་ལོགས་རེད། སྤྱི་ཚོགས་ནང་ལ་ཨོ་སི་ཀྲི་ལི་ཡ་གི་བདག་དབང་ཤོར་གྱི་འདུག་ཨོ་སི་ཀྲི་ལི་ཡ་གི་དམངས་གཙོ་དེ་དོ་ཕོག་འགྲོ་གི་འདུག་དེ་ཡས་དམར་ཤོག་རེད་བ། རྒྱ་ནག་གཞུང་ལྟ་བུ་གིས་ང་ཚོའི་རང་དབང་རྒྱལ་ཁབ་དེའི་ནང་ལོགས་ལ་བདག་དབང་དང་ཨ་ནི་དམངས་གཙོ་ལ་དོ་ཕོག་ཤུགས་ཆེན་པོ་ཡོང་གི་འདུག་དེ་ལ་ང་ཚོ་གདོང་ལེན་བྱེད་དགོས་འདུག་དེ་ང་ཚོས་ཀྱི་ཐུགས་ཕན་གསོས་ཐུབ་ཀྱི་རེད། ང་ཚོ་རྒྱ་ནག་གཞུང་དེ་ཧ་གོ་གི་རེད་ལབ་བྱས་གཅིག་དེ་རེད། ད་ཡིན་ནའི་རྒྱ་ནག་གཅིག་པོ་སྒང་ལ་སྲིད་བྱུས་ལངས་བསྡད་ན་ཕན་ཐོགས་ཀྱི་མ་རེད། མི་མང་མཉམ་པོ་འབྲེལ་བ་བྱེད་དགོས་རེད། དེ་ཡིན་དུས་ང་ཚོ་ཚང་མ་དེ་རུག་རུག་བྱས་ཚང་མ་ང་ཚོ་ཚང་མ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་གྱི་འོས་མི་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་ཚོགས་པ་དེ་དམིགས་བསལ་ཞེ་པོ་དེ་ག་རེ་རེད་ཟེར་ན་ང་ཚོ་ཚང་མའི་རྒྱབ་ལྗོངས་དེ་འགྲོ་བ་མིའི་ཐོབ་ཐང་གི་དེ་ཡིན་དུས་ཨ་ནི་རྒྱལ་ཁབ་དེའི་གི་མི་རིགས་སྣ་མང་གི་མི་རིགས་སྣ་མང་དགོངས་དག་རྒྱལ་ཁབ་དེའི་གི་ཨ་ནི་ས་སྐྱེས་རྡོ་སྐྱེས་རེད་བ། གདོད་མའི་མི་རིགས་ཀྱི་འཐབ་རྩོད་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན། དེ་ནང་བཞིན་ཁོར་ཡུག་སྲུང་སྐྱོབ་ལ་རྒྱབ་སྐྱོར་བྱེད་མཁན་ཡིན། དེ་ནང་བཞིན་མི་སྐྱོ་པོ་རེད་བ། སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་བསྡད་མཁན་གྱི་མི་མང་ལ་རྒྱབ་སྐྱོར་བྱེད་མཁན་ཡིན། དེའི་ཐོག་ལ་ང་ཚོ་སྲིད་བྱུས་དེ་ཚོ་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་ཨ་ནི་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་དེ་ཨོ་སི་ཀྲི་ལི་ཡ་གཞུང་དེའི་ནང་ལོགས་ལ་ཀ་རབ་ཤན་ལྐོག་ཟ་རུལ་སུངས་ཟེར་ནས་ད་པི་ཤ་སྤྲད་བྱས་རྡོག་རྡོག་ཡོད་མ་རེད། དེ་ལས་ཆབ་སྲིད་ཚོགས་པའི་ནང་ལོགས་ལ་ཌོ་ནེ་ཤན་སྤྲད་བྱས་ཞལ་འདེབས་སྤྲད་བྱས་ཚོང་པ་ཆེན་པོས་ཀྱི་རེད་བ། གཏེར་ཁ་སྔོག་འདོན་གྱི་ཚོགས་པ་ཆེན་པོ་ཡིན་ནའི་རེད། གེམ་བྷི་ལིང་ཨིན་ཌ་སི་ཊི་རི་རེད་བ། དེ་འདྲས་ཀྱི་ཚོང་པ་ཆེན་པོ་ཡིན་ནའི་རེད། ཅིག་གང་ལྟར་ཚོང་པ་ཆེན་པོས་ཀྱི་ཨ་ནི་ག་ས་ང་ཚོའི་ཆབ་སྲིད་ནང་ཐེ་བྱུས་ཤུགས་ཆེན་པོ་བྱེད་ཡས་དེ་ལ་ང་ཚོ་གདོང་ལེན་བྱེད་ཀྱི་ཡིན། ང་ཚོ་མི་མང་གི་ལ་ཕན་ཐོགས་ཐུབ་མཁན་གྱི་ཨ་ནི་ཆབ་སྲིད་ཚོགས་པ་ཡིན་ལབ་བྱས། ད་གཙོ་བོ་དེ་རེད། དྲང་བདེན་མི་མང་འགྲོ་བ་མིའི་ཐོབ་ཐང་དམངས་གཙོ་དེ་འདྲས་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་ཡིན་ལབ་བྱས་ང་ཚོའི་སྡིངས་ཆ་གཙོ་བོ་དེ་རེད། ལགས་སོ། སྐྱིད་འཛོམས་ལགས། ད་ཨོ་སི་ཀྲེ་ལི་ཡ་ནས་བོད་པ་གང་ལ་གང་འཚམ་ཅིག་མང་པོ་ཡོད་རེད། མང་ཆེ་ཤོས་དེ་ཡིན་ན་ཨ་ནི་ཆབ་སྲིད་བཙོན་པ་ཟུར་པ་དེ་ཚོ་རེད། ཨ་ནི་སྤྱིར་བཏང་ཅིག་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་བོད་པ་གི་གནས་སྟངས་དང་ཨ་ནི་ཨོ་སི་ཀྲེ་ལི་ཡ་གི་གཞུང་ཡིན་ན་རེད། མི་མང་གི་ ཅིག་བོད་པ་སྐོར་ལ་ད་མཁྱེན་རྟོགས་ཟེར་ན་རེད། ཨ་ནི་རྒྱབ་སྐྱོར་འདྲ་བོ་ག་འདྲ་ཡོད་རེད། རེད། ང་ཚོའི་བོད་པའི་ད་ཨོ་སི་ཀྲི་ལི་ཡ་དེ་མི་རིགས་སྣ་མང་གི་སྤྱིར་བཏང་བྱས་ན་མདོ་སྨད་མི་རིགས་རེད་བ། དང་པོ་ལོ་250་དབྱིན་ཇི་དེ་བཙན་འཛུལ་མ་བྱས་གོང་ལ་མདོ་སྨད་མི་རིགས་མི་རིགས་ནག་པོ་ཆགས་བསྡད་ཡོད་རེད་བ། དེ་ནས་དབྱིན་ཇི་སླེབས། ཡུ་རོབ་ནས་མི་སླེབས། དེ་ནས་ད་ག་ད་ཕྱིས་སུ་ལོ་བརྒྱའི་ནང་ལོགས་ལ་མདོ་སྨད་མི་རིགས་མདོ་ཁ་ས་མི་རིགས་སྣ་མང་གི་སྤྱི་ཚོགས་ཆ་ཚང་ཆགས་ཡོད་དུས་བོད་པའི་གི་སྤྱི་ཚོགས་དཔེ་ཆུང་ཆུང་རེད། མི་2000་3000་མ་གཏོགས་ཡོད་མ་རེད། ཆུང་ཆུང་ཞེ་དྲག་རེད། ཡིན་ནའི་བོད་པ་ག་པར་བསྡད་པ་རེད་བསྡད་ཡོད་ནའི་མི་མང་གི་ས་གནས་ཀྱི་མི་མང་དགའ་པོ་ཞེ་དྲག་བྱེད་ཀྱི་རེད། བོད་པ་ཟེར་མཁན་དེ་མི་ཡ་རབས་ཡིན་པ་དང་ཅིག་གང་ལྟར་ཅིག་སེམས་པ་བཟང་པོ་ཡོད་པ་དེ་འདྲའི་ཡོངས་གྲགས་ཀྱི་ངོས་ལེན་ཅིག་བྱེད་བྱས་རྒྱབ་སྐྱོར་ཡག་པོ་གནང་གི་རེད། ལྷག་པར་དུ་བོད་པའི་སྤྱི་ཚོགས་དེ་མ་འདྲ་ཅིག་ཡོད་པ་ཁོ་ཚོས་ག་རེ་ཧ་གོ་གི་རེད་ཟེར་ན་མང་ང་ཅིག་ཆབ་སྲིད་བཙོན་པ་ཡིན་པ་འདི་གི་ངོས་ལེན་བྱེད་ཀྱི་རེད། ད་ཡིན་ནའི་ང་དེ་རིང་འདིར་ལངས་དགོས་ཡ་དེ་གཙོ་བོ་དེ་ངས་ག་རེ་རེད་ཟེར་ན། ང་ཚོ་ད་ལྟ་བར་དུ་འདས་པའི་ལོ་20་30འི་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་ནང་ལ་བོད་པ་ཚང་མས་དཀའ་ལས་ཤུགས་ཆེན་པོ་ཞེ་པོ་བརྒྱབ་ཡོད་རེད། བཙན་བྱོལ་ནང་ལོགས་ལ་རེད་བ། ཞུ་གཏུག་བྱས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཕྱིན་ཡོད་རེད། སྐད་འབོད་རབ་དང་རིམ་པ་རྒྱག་གི་ཡོད་རེད། ལས་འགུལ་རབ་དང་རིམ་པ་རེད་བ། སྣ་ཁ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྤེལ་བ་ཆ་ཚང་གལ་ཆེན་པོ་རེད། ཆ་ཚང་མུ་མཐུད་དགོས་རེད། ཤུགས་ཆེ་རུ་བཏང་རེད། ད་ཡིན་ནའི་ང་ཚོའི་བོད་པའི་འཐབ་རྩོད་དེ་ཤུགས་ཆེ་རུ་བཏང་ཡ་ལ་སྡིངས་ཆ་གསར་པ་བསྐྲུན་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་རེད་བ། བློ་ཁོག་ཆེ་ཆེ་བྱས། ད་ལྟ་བར་དུ་ང་ཚོ་ཕྱི་ལོགས་ནས་སྐད་བརྒྱབ་རེད། ད་ང་ཚོ་ནང་ལོགས་ལ་འཛུལ་བྱས། ཐག་གཅོད་སའི་ཁང་པའི་ནང་འཛུལ་བྱས། ཐག་གཅོད་སའི་གི་སྒྲོག་ཙེ་ནང་བསྡད་བྱས། འདྲ་འདྲ་བསྡད་བྱས། སོ་སོ་བོད་པ་ཅིག་རེད། ཡིན་ནའི་དམངས་གཙོའི་རྒྱལ་ཁབ་ཀྱི་མི་སེར་ཅིག་རེད། དམངས་གཙོའི་རྒྱལ་ཁབ་ཀྱི་མི་སེར་ཆགས་ཡོད་དུས་རང་དབང་རྒྱལ་ཁབ་ཀྱི་མི་སེར་ཆགས་ཡོད་དུས་སོ་སོ་ལ་ཐོབ་ཐང་ཅིག་རེད། རང་དབང་ཅིག་རེད། འདི་ལོངས་སྤྱོད་བྱས་བ། གྲོས་ཚོགས་འཐུས་མི་བྱེད་ཀྱི་ཡིན་ལབ་བྱས། ཁྲིམས་བཟོ་ལྷན་ཁང་ནང་ཕྱིན་བྱས་ཐག་གཅོད་སའི་གི་རྒྱ་ཅོག་སྒང་ལ་བསྡད་བྱས་རྒྱ་ནག་སྒང་ལ་ཐག་གཅོད་དེ་འདྲ་བྱེད་དགོས་འདུག་ལབ་ཅིག་བགྲོ་གླེང་འདིའི་ནང་ལ་ཚུད་ཐུབ་པའི་གི་ངས་གཙོ་བོ་དེ་ངེད་ཀྱིས་ད་ག་ད་དེའི་ནང་ཚུད་པའི་དེ་རྐུབ་བཀྱག་གཅིག་པོ་རག་ཡ་གི་དེ་མ་རེད། དེ་ངའི་ལས་འགུལ་དེ་ང་ཚོའི་སྤྱི་ཚོགས་འཐབ་རྩོད་ཀྱི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ནི་ལས་འགུལ་རང་གི་རྣམ་པ་ཐོག་ནས་ངེད་ཀྱི་ཀུན་སློང་དེ་འདི་རེད། ད་ལས་འགུལ་རང་བོད་པའི་གི་ཨ་ནི་གནས་ཚུལ་དེ་ཡོངས་གྲགས་ཡོང་ཡ་ཅིག་ད་བོད་པ་ཞེས་ཅིག་ད་ག་རེ་ཟེར་ན་ངའི་ཀེམ་པེན་འདིའི་ནང་ལོགས་ལ་ང་བོད་པ་ཡིན་ལབ་ཅིག་ངས་དཔེ་ཤུགས་ཆེན་པོ་ཡོད་རེད། ག་པར་འགྲོ་ནའི་ལས་རེད་བ། ངས་སྐད་ཆ་བཤད་པ་དེ་ལམ་སང་ངེད་ཀྱི་བོད་པའི་གི་རྒྱབ་ལྗོངས་དེ་དངོས་སུ་དོད་པོ་ཐོན་ཡོང་གི་རེད། གང་ཡིན་ཟེར་ན། ད་ལྟ་བར་དུ་རྒྱ་ནག་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཞེ་དྲག་ཡོད་རེད། རེད་བ། གསར་འགྱུར་ནང་ལ་ཡོད་རེད། གྲོས་ཚོགས་ནང་ལ་ཞེ་དྲག་བྱེད་ཀྱི་ཡོད་རེད། ཡིན་ནའི་བོད་པ་ཞེས་བྱས་ཧ་ལམ་ཤེས་མཁན་ཡོད་མ་རེད། བོད་ཀྱི་གནས་སྟངས་འདི་ད་ཡལ་ཚར་རེད། དྲང་པོ་ཞུས་ན་ཡལ་ཚར་རེད་ཟེར་ན་མཚམས་མཚམས་ཐོན་ཡོང་གི་རེད། ཅིག་ཡོད་རེད་བ། ཞོར་ལ་ཐོན་ཡོང་གི་རེད་མ་གཏོགས་བོད་ཞེས་བྱས་དངོས་སུ་ཐོན་སུ་གང་གིས་ཤེས་མཁན་ཡོད་མ་རེད། དེའི་དངངས་འཚབ་དེ་གིས་ད་གང་ཡིན་ཟེར་ན་ང་ཨོ་སི་ཀྲི་ལི་ཡ་ལ་བསྡད་བྱས། ག་ས་བོད་དོན་ཚོགས་པའི་ནང་ལོགས་ལ་རེད་བ། རྒྱབ་སྐྱོར་ཚོགས་པའི་ནང་ལས་ཀ་རྒྱུན་རིང་པོ་བྱས་རེད། བོད་མི་མང་སྤྱི་འཐུས་ཅིག་བྱས་ངས་ལོ་ལྔ་བསྡད་རེད། ད་ངས་ཀྱི་དེ་ཚོའི་གི་ཅིག་གང་ལྟར་ཕྱི་མིག་ཞིག་ལྟ་ཡོང་དུས། ད་གོམ་པ་གསར་པ་ག་རེ་རྒྱག་དགོས་འདུག་པས་ལབ་ཞོར་བ། དེ་བློ་ཁོག་ཆེ་བྱས་བྱས་སྡིངས་ཆ་གསར་པ་ག་རེ་འཚོལ་དགོས་འདུག་པས། གཙོ་བོ་ངའི་དམིགས་ཡུལ་དེ་རེད། རེད། སྐྱིད་འཛོམས་ལགས། ངས་དྲི་བ་ད་ག་རང་དྲི་དགོས་བསམ་སོང་། ཁྱེད་རང་གིས་ལན་བསྐྱོན་སོང་། ད་རྩ་བའི་ཆ་ནས་ང་ཚོ་བོད་ཟེར་ཡས་དེ་བཙན་བྱོལ་བ་ཆགས་ནས་ལོ་60་ལྷག་འགོར་ཡོད་རེད། ད་ཐོག་མའི་ལོ་10་20་གི་སྒང་ང་ཚོ་སྐྱབས་བཅོལ་བ་དང་བཙན་བྱོལ་བ་ཅིག་གི་ངོ་བོ་སྒང་ནས་བསྡད་ཡ་རེད། ད་ད་ལྟའི་ཆ་ཡིན་ན། ད་ལྟ་ཡིན་ན་ར་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ད་རེད། དེ་ཡིན་ན་ད་རྒྱལ་ཁབ་ག་ས་ག་བ་ཁྲམ་བྱས་ནས་རྒྱལ་ཁབ་དེ་གི་ཡུལ་མི་ཆགས་བསྡད་ཡོད་རེད། ཡང་ཡུལ་མི་དེ་དང་འབྲེལ་བའི་དེ་གི་ཐོབ་ཐང་གི་སྒང་ནས་ཡང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་གྲོས་ཚོགས་ནང་ན་ཅིག་ཁྲིམས་བཟོ་ལྷན་ཁང་དང་དབང་ཆ་ཐག་གཅོད་བྱེད་མྱོང་དེའི་ནང་ལོགས་ལ་འཛུལ་ཐུབ་ཡ་གོ་སྐབས་ཅིག་ཡོད་རེད། ཨ་རིའི་ནང་ལ་མཚོན་པ་ཡིན་ན་ཨ་ནི་ཉེ་ཆར་ཡང་སན་ཌི་ནི་ཊི་དེ་གི་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཨབ་ཏ་ཁོ་རང་འདྲ་བའི་ནང་ཨ་མ་ལགས་བོད་པ་རེད། ཨ་ནི་ཁ་ན་ཌ་གི་ནང་ཨོན་ཊ་རི་ཡོ་མངའ་སྡེ་གི་ད་གྲོས་ཚོགས་ཀྱི་ནང་ན་བོད་པ་འཐུས་མི་ཅིག་ཡོད་རེད། ཨ་ནི་ད་ལྟ་ཡིན་ན་ད་ཁྱེད་རང་ཡིན་ན་དེ་འདྲའི་གི་སྒང་བཞེངས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་རྩ་བའི་ཆ་ནས་སྐྱིད་འཛོམས་ལགས་ཀྱིས་གསུངས་སོང་། བོད་པའི་གི་འཐབ་རྩོད་ཀྱི་ངོ་བོ་འདི་གནས་རིམ་མ་འདྲ་བ་ཞིག་གི་ངང་སྐྱེལ་དགོས་གི་ཟེར་ནས། དེ་བྱེད་དུས་སྒང་ལ་ཅིག་བོད་ཀྱི་གཞོན་སྐྱེས་ད་ཨ་རི་ཡིན་ན་རེད། ཨོ་སི་ཀྲི་ལི་ཡ་ཡིན་ན་རེད། ཡོ་རོབ་ནང་ལ་ཡིན་ན་རེད། ས་གནས་དེ་གའི་ཡུལ་མི་ཆགས་ནས་ཨོ་ཀེ་ཡུལ་མི་དག་ནང་བཞིན་དང་མཉམ་དུ་གོམ་པ་སྤོ་ཐུབ་ཀྱི་ཡོད་པ་དེ་ཚོ་ལ་འགན་ག་འདྲ་ཞིག་ཡོད་རེད་དགོངས་ཀྱི་ཡོད་ན། དེ་འགན་ཆེན་པོ་ཞེ་དྲག་ཡོད་རེད་བ། ཨོ་སི་ཀྲི་ལི་ཡ་འདྲ་པོ་ཞིག་ད་ང་ཚོ་སྤྱི་ཚོགས་དེ་ཆགས་བྱས་ལོ་20་ལྷག་ཙམ་འགྲོ་གི་ཡོད་རེད། དེ་འདིའི་ནང་ལ་མི་རབས་གསར་པ་ཞིག་སླེབས་ཡོང་གི་ཡོད་རེད། དེ་ངའི་དམིགས་ཡུལ་དེ་ག་རེ་རེད་ཟེར་ན་2022་ལ་ཧ་ལམ་ང་ཐོབ་གི་མ་རེད། དེ་ངས་ཤེས་པོ་དེ་ཞུས་བཤད་ན་འགྲིག་གི་འདུག་རེད་བ། ངའི་ལས་འགུལ་རང་གི་རྣམ་པ་རེད། བོད་དོན་དྲིལ་བསྒྲགས་རང་གི་རྣམ་པ་ཅིག་དང་སྡིངས་ཆ་གསར་པ་ཅིག་བསྐྲུན་ཡ་རང་གི་དམིགས་ཡུལ་དེ་རང་ཡིན་དུས། ཆབ་སྲིད་ཚོགས་པའི་ནང་ལ་ཆབ་སྲིད་ཚོགས་པ་ཐོབ་ཡ་ཁག་པོ་ག་རེ་ཡོད་རེད་ཟེར་ན་ཆབ་སྲིད་ཚོགས་པ་དེ་གསར་པ་རེད། ཆུང་ཆུང་རེད། གཞི་ནས་མི་མང་ནང་ལོགས་ལ་ངོ་སྤྲོད་བྱེད་དགོས་རེད་བ། དེ་དཔེ་ཁག་པོ་ཡོད་རེད། མ་གཞི་ནས་ཨ་ནི་འོས་བསྡུ་ཐོབ་ཡ་དེ་ཟེར་མཁན་དེ་ཧ་ཅང་ཁག་པོ་རེད་བ། གང་ཡིན་ཟེར་ན་དཔལ་འབྱོར་གྱི་རྒྱབ་རྟེན་ཤུགས་ཆེན་པོ་ཞེ་དྲག་དགོས་རེད། ད་དམངས་གཙོའི་རྒྱལ་ཁབ་ནང་ལ་འོས་ཐོབ་ཡ་ལ་དཔལ་འབྱོར་ག་ཚོད་ཆེ་ཡོད་ནའི་འོས་ཐོབ་ཡ་མང་ང་ཡོད་རེད། དེ་ཡིན་དུས་2022་ལ་ཧ་ལམ་ང་ཐོབ་ཀྱི་མ་རེད་རེད་བ། ཐོབ་ཡ་གི་རེ་བ་དཔེ་ཉུང་ཉུང་རེད། ཡིན་ནའི་ངའི་ཐོབ་ཡ་དེ་དམིགས་ཡུལ་མ་རེད། ཐོབ་ཡ་དམིགས་ཡུལ་གཅིག་པོ་མ་རེད་རེད་བ། གཙོ་བོ་ངས་ག་རེ་ཟེར་ན། མི་རབས་གསར་པ་ཚོ་ལ་བློ་ཁོག་ཅིག་སྤྲད་ཡ་རེད་བ། བློ་ཁོག་ཅིག་བྱས་2021 དང་22ལ་ངེད་ཀྱི་ཨོ་སི་ཀྲི་ལི་ཡ་ནང་གཅིག་བྱས་ན། ལོ་5འི་ནང་ལ་ལོ་10འི་ནང་ལ་བོད་པ་གཞོན་སྐྱེས་ཤེས་ཡོན་ཅན་སེམས་ཤུགས་ཅན་རེད་བ། སྤྱི་ཚོགས་ནང་ཕན་ཐོགས་མཁན་ཅིག་བློ་ཁོག་སྤྲད་བྱས་ང་ཡི་བྱེད་ཀྱི་ཡིན་ལབ། ངའི་དམིགས་ཡུལ་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཡ་ཅིག་རེད་བ། རྒྱ་ནག་གཞུང་གི་འཆར་གཞི་དཔེ་ཆེན་པོ་རེད་བ། ཨོ་སི་ཀྲི་ལི་ཡ་ནང་ལོགས་ལ་གྲོས་ཚོགས་འཐུས་མི་ཁ་ཤས་རྒྱ་ནག་གཞུང་གིས་དངུལ་སྤྲད་བྱས་ཕ་གི་ནང་སླེབས་ཐུབ་མཁན་གྱི་དེ་འདྲའི་གྲོས་ཚོགས་འཐུས་མི་ཡོད་རེད། དེ་ཡིན་དུས་ང་ཚོ་ཡིན་ནའི་ཕ་གི་ནང་འགྲོ་ཐུབ་ཡ་དེ་གལ་ཆེན་པོ་འདུག་ངས་ཆོས་འཛོམས་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཡང་ད་ག་ནང་བཞིན་གྱི་ད་ད་ལྟ་ཁྱེད་རང་ཅིག་རྒྱལ་ཡོངས་རང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་ཅིག་ཡར་བཞེངས་དུས་སྒང་ལ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་ན་ཡང་དེ་འདྲའི་སྒང་ནས་དྲིལ་བསྒྲགས་མང་པོ་ཅིག་འགྲོ་གི་རེད། དེ་དང་མཉམ་དུ་རང་བཞིན་གྱི་ད་བོད་པ་ཅིག་ཡིན་པ་དྲིལ་བསྒྲགས་ཤུགས་ཆེ་རུ་འགྲོ་གི་རེད་བ། ད་ཁྱེད་རང་ཅིག་མ་ཐུབ་པ་ཡིན་ན་ར། མ་འོངས་པའི་ལོ་ཁ་ཤས་ཀྱི་ནང་ཡང་བོད་དོན་གྱི་ཐད་ལ་ཅིག་ད་ལྟ་བར་དུ་ཁྱེད་རང་ཕྱག་ལས་གནང་ཡོད་པ་རེད། ཡང་ཕྱག་ལས་གནང་ཐུབ་ཡ་དེ་ཤུགས་ཆེ་རུ་འགྲོ་ཡ་གི་ཅིག་དགོངས་ཀྱི་ཡོད་ན། ཏན་ཏན་ངས་ཡོང་གི་རེད་དྲན་གྱི་འདུག་རེད་བ། ངས་གོང་ལ་ཞུས་པ་ནང་བཞིན་རེད། བོད་པ་ཟེར་མཁན་དེ་ང་ད་ལྟ་དེ་ཨོ་སི་ཀྲི་ལི་ཡའི་སྤྱི་ཚོགས་ནང་བསྡད་བྱས་ད་ངའི་ལས་ཀའི་བརྒྱུད་ནས་ད་ལྟ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་དང་གཞོན་སྐྱེས་མང་པོ་མཉམ་པོ་འབྲེལ་བ་བྱེད་དགོས་རེད། བྱེད་དུས་བོད་པ་ང་བོད་པ་ཡིན་ང་བོད་ནས་ཡིན་ཟེར་དུས་ལོ་20འི་སྤུ་གུ་གིས་བོད་ཞེས་ཧ་གོ་གི་མི་འདུག་དཔེ་བློ་ཕམ་བྱུང་རེད་བ། དཀོན་མཆོག་ཁོང་ཚོ་སྤྱིར་བཏང་བྱས་ན་སློབ་སྦྱོང་ཡག་པོ་དེ་འདྲ་རེད་ཤག་ཡིན་ནའི་བོད་དང་བོད་པ་ཟེར་དུས་ག་རེ་རེད་པས། ག་ནས་རེད་པས་ཅིག་ཡོད་རེད་བ། ཕ་ཡུལ་ནས་རེད་པས། འབྲུག་པ་ནས་རེད་པས། འབྲུག་ནས་རེད་པས་ལབ་དེ་འདྲས་ཀྱི་དཔེ་ད་གང་ལྟར་མི་ཐོག་གསར་པ་དེ་གི་ནང་ལོགས་ལ་བོད་ཀྱི་གནས་ཚུལ་དེ་ཧང་སང་ཡ་སྐྱོ་པོ་འདུག་ད་དེ་ཨོ་སི་ཀྲི་ལི་ཡ་གཅིག་པོ་མ་རེད་རེད་བ། ཨ་རིའི་ནང་ལ་ཕལ་ཆེར་ཡིན་གྱི་རེད། ཡུ་རོབ་དང་ད་རྒྱ་གར་དང་བོད་པའི་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཁག་གི་ཚོགས་འདུ་འཛོམས་དུས་མང་ང་ཚང་མ་ང་ཚོ་ལོ་རྒན་པ་རྐྱང་རེད། དེ་ཡིན་དུས་ང་ཚོ་ངའི་སེམས་ནང་དངངས་འཚབ་ཞེ་པོ་ཞིག་སླེབས་ཀྱི་འདུག་རེད་བ། ལོ་ཆུང་བའི་ནང་ལོགས་ལ་དཔེ་དཀོན་པོ་རེད་ཤག་དེ་ཡིན་དུས་དེའི་སྒང་ལ་ཤུགས་རྒྱག་དགོས་འདུག་ད་གཞོན་སྐྱེས་སོང་ཙང་ད་ལྟ་ངེད་ཀྱི་ལྟེ་བ་བྱས་ན་ང་ཚོའི་གི་ཆབ་སྲིད་ཚོགས་པ་དེའི་ནང་ལ་ཡོད་མི་ཆ་ཚང་སྤུ་གུ་ལོ་ཆུང་ཆུང་རེད། སྙིང་རྗེ། ལོ་20རྐྱང་རེད། ང་བས་ལོ་རྒན་པ་རེད་བ། ལོ་རྒན་པ་ཁོ་ཚོ་མཉམ་པོ་འགྲོ་དགོས་པའི་གཙོ་བོ་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཚོ་མཉམ་པོ་འགྲོ་ན་ཁོ་ཚོས་ཀྱི་གཞོན་སྐྱེས་ཁྲིད་ཡོང་གི་རེད། གཞོན་སྐྱེས་འདི་གིས་ང་ཚོའི་སྤྱི་ཚོགས་ནང་འཐབ་རྩོད་ནང་ཕན་ཐོགས་ས་རེད་བསམ་བྱས་རེ་བ་གཙོ་བོ་གཅིག་ཡང་འདི་ཆགས་བསྡད་ཡོད་རེད། རེད། ད་སྤྱིར་བཏང་ཅིག་སྐྱིད་འཛོམས་ལགས་ཀྱིས་གསུངས་སོང་། ལོ་ཆུང་ཆུང་གི་སྒང་ནས་ཆུང་ཆུང་དེ་ཚོ་གི་བོད་ཀྱི་གནད་དོན་ཞེ་པོ་ཅིག་གོ་རྟོགས་དམའ་བོ་རེད། ད་ཡིན་པ་ཡིན་ན་ར་ཡང་གྲོས་ཚོགས་ཀྱི་འཐུས་མི་ར་དེ་འདྲའི་སྒང་ནས་རྒྱབ་སྐྱོར་གང་ལ་གང་འཚམ་ཅིག་ཡོད་རེད། ཨ་རིའི་ནང་ལ་མཚོན་པ་ཡིན་ན་ཨ་ནི་བོད་དོན་རྒྱབ་སྐྱོར་དང་དེ་འདྲའི་གི་སྲིད་བྱུས་ཅིག་གཏན་འབེབས་ཅིག་ཡོད་རེད། ཨ་ནི་ད་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གི་ཅིག་ཡོ་རོབ་ནང་ནས་དེ་འདྲའི་ཅིག་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་ཡང་ཨོ་སི་ཀྲེ་ལི་ཡའི་ནང་ནས་ཡིན་ན་སྲིད་གཞུང་རང་གི་སྒང་ནས་ཡང་བོད་དོན་སྒང་ལ་སྲིད་བྱུས་ཅིག་གཏན་འབེབས་བྱེད་དགོས་དེ་འདྲའི་གལ་ཆེན་པོ་མཐོང་གི་ཡོད་ན་ཨ་ནི་དེ་ཅིག་ཐབས་ཤེས་ག་རེ་ཡོད་རེད། འདི་དཔེ་ངས་གལ་ཆེན་པོ་མཐོང་གི་འདུག་རེད་བ། ཨོ་སི་ཀྲི་ལི་ཡ་གཞུང་དང་གྲོས་ཚོགས་གཞུང་ངོས་ནས་བོད་སྒང་ལ་སྲིད་བྱུས་འདི་ཡིན་ལབ་བྱས་ཡོད་མ་རེད། ཨོ་སི་ཀྲི་ལི་ཡ་གི་ད་བོད་པ་ཚོ་ལ་ལོ་རེ་རེ་ལ་ག་ས་ཆབ་སྲིད་བཙོན་ཟུར་དེ་ལ་གནས་སྤོས་བྱས་ཀྱི་རྒྱབ་སྐྱོར་གནང་གི་ཡོད་རེད། འདི་ཧུ་མེ་ནི་ཊེ་རི་ཡན་ངོ་བོ་ཐོག་ནས་རེད་བ། སྤྱི་ཚོགས་ལ་ཕན་ཐོགས་པའི་ངོ་བོ་ཐོག་ནས་རེད་མ་གཏོགས་ཆབ་སྲིད་ཀྱི་ག་ས་དེ་རེ་ཕུ་ཇི་རེད། སྐྱབས་བཅོལ་བ་རེད་ལབ་བྱས་མིང་སྤྲད་དགོས་མ་རེད། ནི་བོད་པའི་གི་འཐབ་རྩོད་སྒང་ལ་སྲིད་བྱུས་ཡོད་མ་རེད་ཟེར་ན་འགྲིག་གོ། ཁོང་ཚོས་ག་རེ་ལབ་པ་རེད་ཟེར་ན་རྒྱ་ནག་གཞུང་མཉམ་པོ་བཀའ་མོལ་གནང་དགོས་འདུག་འདི་སྲིད་བྱུས་འདི་རེད། ད་ག་ད་དཔེ་སྐྱོ་པོ་རེད་རེད་བ། ད་ང་ཚོའི་གི་ཆབ་སྲིད་ཚོགས་པ་དེ་གི་དང་པོ་རྒྱ་ནག་གཞུང་གི་ག་ས་དེ་པི་ལེཊ་ཕོམ་རེད་བ། ལངས་ཕྱོགས་དེ་ག་རེ་རེད་ཟེར་ན་བོད་འདི་ཨ་ནི་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ངོས་ལེན་བྱེད་དགོས་འདུག་བཙན་བྱོལ་བོད་མིའི་གཞུང་འདི་ཨ་ནི་གཞུང་འདི་ལ་ངོས་ལེན་བྱེད་དགོས་འདུག་དམངས་གཙོའི་གི་གཞུང་ཡིན་པ་ངོས་ལེན་བྱེད་དགོས་འདུག་བོད་མི་ཚོ་ལ་རང་ཐག་རང་གཅོད་བྱེད་རྒྱབ་སྐྱོར་བྱེད་དགོས་འདུག་མ་འོངས་བོད་ཟེར་མཁན་དེ་རང་བཙན་གཙང་མ་དགོས་ཡོད་ནའི་རེད། དབུ་མའི་ལམ་དགོས་ཡོད་ནའི་རེད། འདི་བོད་མི་ཚོ་ལ་བདག་དབང་འདི་བོད་མི་ཚོ་ལ་ཡོད་རེད། བོད་མི་ཚོས་ཀྱི་ག་རེ་ཐག་གཅོད་ནས་མང་གཙོ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རང་ཐག་རང་གཅོད་ལས་སྦྱོར་བ་འདི་ཡི་དཔེ་དངོས་སུ་དོད་པོ་རེད། ག་རེ་ཟེར་ན་ད་ལྟ་བར་དུ་བོད་པའི་སྐོར་ལ་སྐད་ཆ་བཤད་པ་ར་བྱས་ནའི་ལས་འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་བཤད་ཀྱི་རེད་མ་གཏོགས་མི་སེར་སྤེལ་ཡུལ་གྱི་ག་ད་རྒྱལ་ཁབ་ཅིག་ཡིན་པ་དང་བཙན་འཛུལ་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པ་ད་ལྟ་སྐད་ཆ་བཤད་ཀྱི་མ་རེད། བོད་དེ་ཅིག་རྒྱ་ནག་གཞུང་གི་རྒྱ་ནག་གི་ཁོངས་གཏོགས་ཡིན་ཤག་ཤག་གི་སྐད་ཅིག་ཡོད་རེད་བ། འདི་ལ་ང་ཚོས་ཀྱི་ད་ཁ་གཏད་བཅག་དགོས་འདུག་རེད་བ། འགྲོ་བ་མིའི་ཐོབ་ཐང་གཅིག་པོ་གི་སྐད་ཆ་མ་རེད། ལགས་སོ། ད་ཨོ་སི་ཀྲེ་ལི་ཡའི་གཞུང་གི་ཅིག་བོད་དོན་སྲིད་བྱུས་འདྲ་བོ་དེ་འདྲའི་གཏན་འབེབས་བྱེད་ཐུབ་ཡ་ལ་ལས་ཀ་ག་རེ་བྱེད་དགོས་རེད། ད་ཁོ་རང་ཚོ་ལ་ད་ཞུ་གཏུག་ཟེར་ན་རེད། བོད་དོན་བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ག་རེ་བྱེད་ཐུབ་ཀྱི་རེད། རེད། ད་ཞུ་གཏུག་བྱེད་ཡ་རེད། ཁྲིམས་འཆར་བཏོན་ཡ་རེད། ད་ཡིན་ནའི་ཁྲིམས་འཆར་བཏོན་ཡ་ཟེར་མཁན་དེ་ད་ཡང་རྒྱལ་ཁབ་སོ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 ་ལ་འགྲོ་སྟངས་མ་འདྲ་འདུག་བ། ཨ་རི་འདྲ་པོ་བྱས་ན་ཁྲིམས་འཆར་བཏོན་ཡ་དེ་ལས་སླ་འདུག་ གང་ཡིན་ཟེར་ན་གྲོས་ཚོགས་མི་སྒེར་སོ་སོའི་གི་ཁྲིམས་འཆར་བཏོན་བྱས། ཨ་ནི་གྲོས་ཚོགས་འཐུས་མི་སོ་སོ་སོའི་གི་ཐག་གཅོད་བྱས་འོས་བླུགས་ཡས་འདུག་ཨ། ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་ཡང་གྲོས་ཚོགས་འདི་གི་ལམ་ལུགས་འདི་ཏོག་ཙམ་མ་འདྲ་འདུག་ཁྲིམས་འཆར་གྲོས་ཚོགས་འཐུས་མི་གིས་དེ་ཡར་བླངས་ཐུབ་ཀྱི་རེད། ཡིན་ནའི་རྒྱབ་སྐྱོར་རག་ཡ་ལ་ཚོགས་པ་ཆེ་གཉིས་ཀྱི་གང་ཟག་ཚོགས་པ་རང་གི་རྒྱབ་སྐྱོར་དགོས་རེད་མ་གཏོགས་མི་སྒེར་གཅིག་གཉིས་ཀྱིས་རྒྱབ་སྐྱོར་བྱས་བྱས་གྲངས་ཀ་ལོངས་ཡ་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཁག་པོ་ཡོད་རེད། ཡིན་ནའི་ལམ་ཁ་ཅིག་ཏན་ཏན་ངས་ཐབས་ཤེས་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ལགས་སོ། རྒྱུན་འཛིན་ལགས་ཀྱིས་ད་གིན་གསུངས་སོང་། ཁྱེད་རང་གི་ཕྱག་ལས་གནང་ས་དེ་ཡིན་ན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཟེར་གྱི་འདུག་ད་དེ་བཞིན་དེའི་སྒང་ལ་ཅིག་ད་འཛམ་བུ་གླིང་གི་ས་ཕྱོགས་གང་ས་ན་ཡོད་པའི་ཅིག་བཙོན་པ་དང་ད་དེ་འདྲའི་ལ་ལྟ་རྟོག་བྱེད་ཀྱི་ཡོད་རེད། ད་ཉེ་ཆར་ན་བོད་ནང་ནས་རྒྱ་ནག་གཞུང་གིས་ད་བོད་ཀྱི་ཤེས་ཡོན་ཅན་ཁག་ཅིག་འཛིན་བཟུང་བྱས་ནས་ཁྲིམས་ཐག་བཅད་ཡ་དེ་འདྲའི་གནས་ཚུལ་མང་པོ་བྱུང་སོང་། ཨ་ནི་ཁྱེད་རང་གིས་བོད་ནང་གི་གནས་སྟངས་ལ་ད་སེམས་འཚབ་བྱེད་གཞི་དེ་ག་རེ་མཐོང་གི་ཡོད་ན། སེམས་འཚབ་ཆེ་ཤོས་དེ་ད་ངས་གཉིས་མཐོང་གི་འདུག་རེད་བ། དང་པོ་དེ་ང་ཚོའི་སྐད་ཡིག་དེ་མཐོང་གི་འདུག་རེད་བ། མི་རིགས་གཅིག་གི་སྐད་ཡིག་དེ་རྩ་མེད་འགྲོ་ན་མི་རིགས་གཅིག་གི་ངོ་བོ་དེ་ངས་དཀའ་ངལ་ཆེན་པོ་ཅིག་ངས་མཐོང་གི་འདུག་ད་ད་ལྟ་བོད་ནང་གི་བོད་པའི་སྤུ་གུ་ཚོ་ཨ་ནི་ཅིག་རྒྱ་ནག་གཞུང་གི་ཕ་མ་ནས་ཁ་བྲལ་བྱས། སོ་སོའི་ནང་མི་ནས་ཁ་བྲལ་བྱས་རེད་བ། བོད་པ་གཅིག་གིས་སོ་སོའི་བོད་པའི་གི་ངོ་བོ་དེ་ཆ་ཚང་བརྗེད་ཚར་བའི་རྒྱལ་རབས་ལོ་རྒྱུས། སོ་སོའི་གི་རིག་གཞུང་གོམས་གཤིས་ཆ་ཚང་བརྗེད་བཅུག་བྱས། ད་བོད་པ་དེ་རྒྱ་མི་བཟོ་ཡ་གི་དེ་ངས་ཀྱི་སེམས་འཚབ་ཆེན་པོ་ཅིག་མཐོང་གི་འདུག་གཉིས་པ་དེ་བོད་པའི་ཁོར་ཡུག་ཏུ་མཐོང་གི་འདུག་རེད་བ། བོད་པའི་གི་ཁོར་ཡུག་རེད་བ། ད་ལོ་སྟོང་ཕྲག་མང་པོའི་གི་ཁོར་ཡུག་སྙིང་རྗེ་པོ་དེ་རྩ་ཆེན་པོ་དེ་རྒྱ་ནག་གཞུང་གིས་ད་གཏོར་བཤིག་བཏང་གི་ཡོད་པ་དེ། དེ་ཚོ་ངས་ང་རང་སྒེར་གྱི་ཐོག་ནས་དཀའ་ངལ་ཆེ་ཤོས། སེམས་འཚབ་ཆེ་ཤོས་དེ་ཚོ་ངས་མཐོང་གི་འདུག་དེ་ཚོ་གཉིས་ཀ་ལ་ང་ཚོས་ཀྱི་ད་གང་ལྟར་ཤུགས་རྒྱག་དགོས་འདུག་དྲན་གྱི་འདུག་རེད། ད་བོད་ནང་ང་མཚོན་པ་ཡིན་ན་ཞི་ཅིན་ཕིང་གི་དབང་ཤུགས་བཟུང་ནས་ད་ལོ་10ཐམ་པ་འགོར་གི་ཡོད་རེད། ད་ལོ་རྗེས་མ་ཡིན་ན་ཡང་བསྐྱར་ལོ་5བསྡད་ཀྱི་རེད་ཟེར་དེ་འདྲའི་སྐད་ཆ་ཅིག་ཡོང་གི་ཡོད་རེད། ཅིག་ཐེངས་དང་པོ་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་དུས་སྒང་ལ་བོད་པ་དང་རྒྱབ་སྐྱོར་བ་མང་པོ་ཅིག་གིས་ཅིག་རེ་བ་དེ་ཚོ་བྱེད་ཡ་རེད། ཁོ་རང་ཅིག་ཁོ་རང་གི་པཱ་ལགས་བོད་ལ་འབྲེལ་བ་ཡོད་རེད་ཟེར་འདྲ་བོ། ད་གང་ལྟར་ཀྱང་ལོ་10ཐམ་པ་གི་རྗེས་ནས་གནས་ཚུལ་དེ་མཁྲེགས་རུ་མཁྲེགས་རུ་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་གིས་ད་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཁོར་ཡུག་ལ་ལྟ་དུས་སྒང་ལ། བོད་པ་ཙམ་མ་རེད། ད་རྒྱ་ནག་ནང་ཡོད་པའི་གྲངས་ཉུང་མི་རིགས་ད་ད་ལྟ་ཁྱེད་རང་དེ་ཟིག་དེ་རྒྱུས་ཡོད་རེད། ཤར་ཏུར་ཀི་སི་ཐན་འདྲ་དེ་འདྲའི་གི་གནས་སྟངས་ག་འདྲ་ཆགས་ཀྱི་རེད་བསམ་གི་འདུག་ན། ངའི་ལྟ་ཚུལ་ལ་ངས་རྒྱ་ནག་ཟེར་མཁན་དེ་སྟོབས་ཤུགས་ཆེན་པོ་ཡོད་པ་ངས་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་རེད་བ། དེ་རྒྱ་ནག་གཞུང་གི་ཁྱབ་བསྒྲགས་དང་ཚོང་གི་ཐོག་ནས་འཛམ་བུ་གླིང་ནང་ལ་རྒྱ་ནག་ཟེར་དེ་ཞེ་པོ་ཅིག་གི་སྟོབས་ཤུགས་ཆེན་པོ་ཡིན་པའི་གི་ད་མིའི་སེམས་ནང་ལ་བག་ཆགས་བཞག་ཚར་བ། འདི་ང་ཚོས་དོར་ཐུབ་ཡ་དེ་ངས་གལ་ཆེན་པོ་རེད་དྲན་གྱི་འདུག་རྒྱ་ནག་གི་སྤྱི་ཚོགས་དེ་དཔེ་ད་ག་འདྲ་ཉེན་ཁ་ཚ་པོ་ཅིག་ག་ལ་བསྡད་ཡོད་རེད་དྲན་གྱི་འདུག་རེད་བ། མགོ་ལུག་ཡ་དེ་རྔམ་བརྗིད་ཞིག་མ་གཏོགས་མགོ་ཏན་ཏན་ལུག་གི་རེད་དྲན་གྱི་འདུག་ལྷག་པར་དུ་ཞི་ཅིན་ཕིང་འདྲ་པོ་བྱས་ན་རྒྱ་ནག་སྤྱི་ཚོགས་དེ་ངས་ཀྱི་བརྟན་པོ་མཐོང་གི་མི་འདུག་སྤྱི་ཚོགས་ནང་ལོགས་ལ་ཅིག་དངོས་གནས་ཀྱི་ཅིག་གོ་རེད་བ། ཀོ་མུ་ནིསི་རང་གི་དཔེ་ཁོ་རང་སྔོན་མ་མའོ་ཙེ་ཏུང་གི་ཡིད་ཆེས་བྱེད་དེ་ངེད་ཀྱི་གུ་རུབ་ཅིག་ཡོད་རེད་བ། དེ་ནང་བཞིན་ཚོང་རང་གི་དཔེ་ཁོ་རང་ཁེ་པི་ཊ་ལིསི་ལ་བྱེད་པ་ཚོང་མ་གཏོགས་གཞན་པ་ཁེ་ཁུ་ཅིག་དབྱིངས་མེད་ལབ་མཁན་ཅིག་ཡོད་རེད་བ། ཆབ་སྲིད་དེའི་བར་དེ་ཞི་ཅིན་ཕིང་གི་གུ་རུབ་དེ་དུས་ཁོ་རང་ངས་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་ཡོད་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཁོ་རང་གི་དེ་ཚོང་ཡས་རྒྱབ་དགོས་པས་ཡང་མི་མང་ལ་མནར་གཅོད་བཏང་དགོས་པས་རེད་བ། ཆབ་སྲིད་ཀྱི་རང་དབང་སྤྲད་མ་དགོས་པས་དེ་ཚོ་ངས་ཏན་ཏན། དེ་ཚོ་གཉིས་བར་ལ་ཀོན་ཊྲ་ཌིག་ཤན་ལབ་རེད་བ། ད་ངའི་བོད་སྐད་ནང་ཏག་ཏག་ཅིག་ངས་ཚིག་དེ་དྲན་མ་སོང་རེད་བ། ཚོང་རྒྱབ་དགོས་པས་གཅིག་ལ་ཡང་ཆབ་སྲིད་ཀྱི་རང་དབང་སྤྲད་མ་དགོས་པས། དེ་ཚོ་གཉིས་ཀྱིས་ཁོ་རང་ལ་ངས་དཀའ་ངལ་ཞེ་པོ་ཅིག་ངས་ཡོང་གི་རེད་དྲན་གྱི་འདུག་དཀའ་ངལ་འདི་ཏན་ཏན་ཕ་གིའི་ནང་ལ་འགྲོ་བསྡད་ཡོད་རེད་དྲན་གྱི་འདུག་རེད་བ། འདི་བོད་པ་ཚོས་ཀྱིས་ང་ཚོའི་སེམས་པ་ནང་ད་རྒྱ་ནག་ཟེར་མཁན་དེ་དཔེ་ཁོ་རང་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་བརླག་ཁེལ་གྱི་མ་རེད་ལབ་བྱས་རེད་བ། འདི་ང་ཚོའི་སེམས་ནང་ལས་དོར་ཐུབ་པ་བྱེད་དགོས་འདུག་འཛམ་བུ་གླིང་ནང་ལོགས་ལ། ད་ལྟ་སྐད་འདི་འགྲོ་བསྡད་ཡོད་རེད་བ། དེ་ལས་ང་ཚོས་ཀྱི་གདོང་ལེན་བྱེད་དགོས་ཡ་དེ་ངས་མཐོང་བསྡད་ཀྱི་འདུག་ལགས་སོ། ཨ་ནི་རྒྱུན་འཛིན་ལགས་ཡིན་ན་ད་ཅིག་བོད་དོན་སྐོར་ལ་ལས་འགུལ་མང་པོ་སྤེལ་ཡོད་རེད། ཨ་ནི་ཞུ་གཏུག་ལས་འགུལ་གྱི་ཉམས་མྱོང་རང་མང་པོ་ཡོད་རེད། ད་ང་ཚོ་བོད་པ་ཟེར་དེ་ག་ས་ག་བ་བཀྲམ་བསྡད་ཡོད། ད་ཅིག་ངས་ཞུ་ཡ་ནང་བཞིན་ད་ཨོ་སི་ཀྲི་ལི་ཡ། ཡོ་རོབ། ཨ་མེ་རི་ཀ། ད་ཨེ་ཤེ་ཡ་ནང་མང་པོ་ཡོད་རེད། ཅིག་རྒྱལ་སྤྱིའི་རང་བཞིན་གྱི་ཅིག་འབྲེལ་མཐུད་དང་ནུས་པ་གཅིག་ཏུ་སྤུངས་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་ན། ད་གལ་ཆེན་པོ་མཐོང་གི་ཡོད་ཀྱི་ཡོད་ད་ཡོད་དེ། ནུས་པ་གཅིག་ཏུ་སྤུངས་ཡ་དེ་ག་རེ་བྱས་ཡོད་རེད། ད་ཨ་རི་ན་ཨ་རི་གཅིག་པུ་མ་ཡིན་པ་ཅིག་ཡོད་རེད་ན། རྒྱལ་སྤྱིའི་རང་བཞིན་གྱི་ནུས་པ་གཅིག་གི་སྒང་ཡོང་ཡ་དེ་བོད་དོན་རྒྱབ་སྐྱོར་པ་ཡིན་ན་རེད། ཅིག་ད་བོད་ནང་གི་གནས་སྟངས་སྐོར་ཕྱི་ལོགས་པ་དྲིལ་བསྒྲགས་བྱེད་ཡ་ནས་གང་ཅིའི་ཐད་ལ། དེ་ངེད་ཀྱི་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ་བྱོས་པ། ལྷག་པར་དུ་ག་ཟེར་དེ་རྒྱལ་ཁབ་ནང་ཁུལ་ཕར་ཚུར་དམངས་གཙོ། like minded ད་ཌེ་མོ་ཀེ་རེ་ཊིག་ལབ་ཀྱི་རེད་བ། སོ་སོ་སོའི་གི་ལྟ་གྲུབ་མཐུན་པའི་གི་དམངས་གཙོའི་གི་ནུབ་ཕྱོགས་རྒྱལ་ཁབ། ད་ནུབ་ཕྱོགས་ཡིན་གཅིག་མིན་གཅིག་ནུབ་ཕྱོགས་རྒྱལ་ཁབ་དགོས་ཀྱི་མ་རེད། དམངས་གཙོ་ལ་ཨ་ནི་གང་ལྟར་ཡིད་ཆེས་ཡོད་མཁན་དང་དམངས་གཙོ་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་ཚོས་གི་རུག་རུག་བྱེད་བྱས་མཉམ་པོ་ལས་ཀ་བྱེད་དགོས་ཡ་དེ། དེ་ང་ཚོ་བོད་པའི་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། བོད་གཞུང་ཡིན་ན་ལོ་10 20ནང་མང་པོ་གསུངས་བསྡད་རེད་བ། འདི་དེང་སང་དཔེ་ཤུགས་ཆེན་པོ་མཐོང་གི་འདུག་རེད་བ། འདི་ང་ཚོས་ཀྱི་བོད་པའི་དཀའ་ལས་བརྒྱབ་བྱས་འབྲས་བུ་རེད་དྲན་གྱི་འདུག་ལོ་5་10་ནང་ལོགས་ལ་ག་དུས་ནས་ང་ཚོས་ཞུ་གཏུག་བྱེད་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་ཨ་རི་མཉམ་པོ། ཨིང་ལན་མཉམ་པོ། ཁེ་ན་ཌ་མཉམ་པོ། ཇ་པན་མཉམ་པོ། དམངས་གཙོའི་རྒྱལ་ཁབ་མཉམ་པོ་རུག་རུག་བྱེད་བྱས། ཡུ་རོབ་མཉམ་པོ་རུག་རུག་བྱེད་བྱས་རྒྱ་ནག་ལ་ཁ་གཏད་བཅག་དགོས་འདུག་ག་རེ་ཟེར་ན་རྒྱལ་ཁབ་གཅིག་གིས་སོ་སོ་སོ་གཅིག་པོ་ཕ་གིའི་རྒྱ་ནག་གཞུང་ལ་ཁ་གཏད་བཅག་བསྡད་ན་ཚུར་བརྙས་བཅོས་བཏང་གི་རེད། ཡིན་ནའི་ཚང་མས་མཉམ་རུབ་བྱེད་བྱས་ཕ་གི་ལ་གདོང་ལེན་བྱེད་ན་རྒྱ་ནག་གིས་ཁེ་ཁུ་ཅིག་བྱེད་ཐུབ་ཀྱི་མ་རེད་ལབ་བྱས། དེ་ང་ཚོས་ཤེས་ཤེས་གཉིས་ཀྱིས་དེ་རིང་ཁ་སང་དཔེ་ཤུགས་ཆེན་པོ་འགྲོ་གི་ཡོད་རེད་བ། ཨ་རིའི་གཞུང་འདྲ་བོ་དང་ཨོ་སི་ཀྲི་ལི་ཡ། ཀུ་ཝེཊ། རྒྱ་གར། ཇ་པན་ལབ་བྱས་དེ་འདྲས་ཅིག་བྱུང་སོང་བ། ཡང་ཁ་སང་ཨོ་ཀ་སི་ལབ་བྱས་ཨ་རི་བྱས། ཨིང་ལན་བྱས། ཨོ་སི་ཀྲི་ལི་ཡ་ཚོ་དམག་ཤུགས་ཀྱི་ཐོག་ནས་ཡང་ཚོང་འབྲེལ་དེ་འདྲའི་གི་རུག་རུག་མཉམ་རུབ་ཀྱི་ཐོག་ནས་ཚོགས་པ་ཟེར་ནས་གཞུང་བར་ལ་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ནང་བཞིན་མི་མང་ནང་ལོགས་ལ་རེད་བ། ང་ཚོ་བོད་པ། ཤར་ཏུར་ཀི་སི་ཐན། ཧོང་ཀོང་། ཐའེ་ཝན། ང་ཚོའི་ནང་ལོགས་ལ་ཅིག་རུག་རུག་བྱེད་ཀྱི་ལོ་གསུམ་བཞི་ལྔའི་ནང་ལོགས་དཔེ་ཤུགས་ཆེན་པོ་ཡོང་གི་འདུག་འདི་ངས་དངོས་གནས་བཟང་ཕྱོགས་ཀྱི་འགྱུར་བ་ཡག་པོ་ཞིག་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་སྐྱིད་འཛོམས་ལགས། དེ་ཡང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་བོད་མི་མང་སྤྱི་འཐུས་ཟུར་པ་དང་། ཨ་ནི་ཨོ་སི་ཀྲེ་ལི་ཡའི་ནང་ལ་མང་གཙོའི་མནའ་འབྲེལ་ཆབ་སྲིད་ཚོགས་པ་གསར་འཛུགས་གནང་མཁན་དང་། ཨ་ནི་ཚོགས་པ་དེ་གི་ངོ་བོ་གི་ཐོག་ནས་གྲོས་ཚོགས་གོང་མའི་ཨ་ནི་ཚོགས་མི་གི་སྒང་བཞེངས་མཁན་སྐྱིད་འཛོམས་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་གི་འོས་བསྡུ་དེ་ལམ་ལྷོང་ཡོང་བའི་རེ་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།